ལ་ལི་ཏ་ནཱ་ཐ་ཊེ་གོར་ད་ཁྱེད་རང་ད་ཕྱི་རྒྱལ་ལ་ཕར་ཕེབས་ནས་ད་ཁྱེད་རང་ཁྲིམས་སློབ་སྦྱོང་བྱེད་གར་ཕེབས་རོགས། ཡང་ཁྲིམས་སློབ་སྦྱོང་མ་གནང་ནས་ད་ཁྱེད་རང་རྩོམ་གྱི་ཐོག་ལ་ག་ཅི་གནང་བ་རེད། ད་WW ཇོན་སི་ན་བསྡད་འདུག་ད་རྒྱ་གར་གྱི་ད་རེ་སི་ལིང་ཚན་སྐད་གྲགས་ཆེ་ཤོས་རེད་ཀ་ལི། ཡ་ད་རྐང་རྩེད་སྤོ་ལོ་གི་རྒྱལ་པོ་མེག་སི། ད་མེག་སི་དེ། ད་ག་ནང་བཞིན་གྱི་ད་དེ་ནང་ལོགས་ལ་ཚང་མ་རྩེད་འགྲན་པ་རྐྱང་རྐྱང་རེད་ཤག་རྩེད་མོ་རྩེ་མཁན་རེད། དེ་ནས་ཁ་ཤས་ཤིག་འདུག 1979ལོ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་བཙུན་མ་མ་དར་ཊེ་རེ་ས་གི་དེ་ད་ལྟ་དེའི་འདྲ་སྐུ་དེ་རེད། ཁོ་མོ་ཆ་བཞག་པ་ཡིན་ན་ཧ་ཅང་གི་ཉམ་ཐག་དང་དབུལ་ཕོངས་དེ་ཚོ་ལ་ཡང་ཧ་ཅང་གི་ད་ཕན་ཐོགས་ཆེན་པོ་དང་བྱས་རྗེས་རླབས་ཆེན་པོ་བཞག་མྱོང་མཁན་ཅིག་ཆགས་བསྡད་ཡོད་རེད། ཨ་ཡ་ད་དར་བ་ཙ་གཏོར་རོགས་ཡ། ད་ང་ཚོ་བཤད་འགྲིག་གི་ཡ་སྒོ་བཅག་གི་ཡོད་ན་མེད་ན་ཁོ་ར་ད་ཁྱེད་ར་ཞིམ་པོ་དེ། ये कौन है? ये बाजीराव सिंघम है। ओ, ये? अच्छा, अच्छा, अच्छा। ད་ང་ཚོ་ཧི་རོ་སྐད་གྲགས་ཆེན་པོ་ཨ་ཇེ་དེབ་གན། ये बाजीराव सिंघम है। ये कहाँ है? ये बाहुबली है। हाँ। कटप्पा ने क्यों मारा है? हाँ? कटप्पा ने बाहुबली को क्यों मारा है? किसने? कटप्पा ने। कटप्पा ने बाहुबली। हाँ, क्यों मारा है? ये बाहुबली एक फिल्म का नाम है, बाहुबली। फिल्म देखा है? हाँ, ये फिल्म का हीरो है। ད་རྒྱ་གར་གྱི་ད་གློག་བརྙན་འཁྲབ་སྟོན་པ་གྲགས་ཅན་ར་ཇི་ནི་ཀཱནྟ་གི་འདྲ་སྐུ་རེད། ཁོ་རང་ཆ་བཞག་པ་ཡིན་ན་ད་བོ་ལི་ཝུཌ་དང་ཊོ་ལི་ཝུཌ་གཉིས་ཀ་ནང་ལ་ཧ་ཅང་གི་མཚན་སྙན་ཆེན་པོ་ཞེ་པོ་ཅིག་རེད། འདི་ད་ཁྱེད་ཚོ་ཤེས་ཀྱི་རེད་དོ། མི་སི་ཊར་བིན། ད་གཞས་ཀྱི་ཐོག་ལ་ཡོད་ན་མེད་ན་སྐད་གྲགས་ཆེ་ཤོས་མའི་ཀལ་ཇེག་སན་རེད་འདུག་ད་འདི་ཧ་གོ་ར། ཇེམ་སི་བོན་དེ། ད་འུ་ཆ་ར་མི་འདུག་ཡང་། དེ་རྒྱག་པ་ཡོད་དེ་དེ་ཡང་ཙོག་པུ་ར་འདུག་ཨ། ད་འཛམ་གླིང་ནང་ལོགས་ལ་ཡ་ད་མི་གདུག་རྩུབ་ཅན་ཞིག་ལབ་འོ་ར། ད་དེ་ནས་དེ་ནང་ལ་གཅིག་རེད་བ། ད་ཧིཊ་ལར་ཟེར། འོ་དེ་རེད། ད་ཁོ་རང་ཆ་བཞག་ན་ད་མ་ཧཱ་ཏྨ་གན་དྷི་རེད། ད་རྒྱ་གར་གྱི་ད་འཚེ་མེད་ཞི་བའི་གི་ལམ་གྱི་ཐོག་ནས་ད་རྒྱ་གར་རང་བཙན་འཐབ་རྩོད་གནང་མཁན་བདག་ཉིད་ཆེན་པོ་གན་དྷི་ཆགས་བསྡད་རེད། ད་བདག་ཉིད་ཆེན་པོ་གན་དྷི་གི་ད་འཐབ་རྩོད་ཀྱི་ངོ་བོ་ཟེར་བ་མི་འདུག་དེ་ག་རེ་རེད་ཟེར་ན། གཙོ་བོ་ད་བདེན་པའི་ཨུ་ཚུགས་ཟེར་ནས་ད་བདེན་པའི་ཨུ་ཚུགས་ཀྱི་ལམ་ནས་ད་མཐའ་མ་དེ་རྒྱ་གར་རང་བཙན་ཐོབ་ཐུབ་པ་བྱུང་བ་རེད་ཁོ་རང་གིས། ཡ་ད་ར་བི་ན་ནཱ་ཐ་ཊེ་གོར་ད་ཁྱེད་རང་ད་ཕྱི་རྒྱལ་ལ་ཕར་ཕེབས་ནས་ད་ཨ་ནི་ཁྱེད་རང་ཁྲིམས་སློབ་སྦྱོང་བྱེད་གར་ཕེབས་རོགས། ཡང་ཁྲིམས་སློབ་སྦྱོང་མ་གནང་ནས་ད་ཁྱེད་རང་རྩོམ་གྱི་ཐོག་ལ་ག་ཚོད་གནང་བ་རེད། རྩོམ་གྱི་ཐོག་ལ་རྩོམ་རིག་ཐོག་ལ་ག་ཚོད་གནང་བ་རེད། ད་ལན་སྐྱོན་ད་ལས་ར་བི་ན་ནཱ་ཐ་ཊེ་གོར། ད་ད་ལྟ་གན་དྷི་ཇི་ལ་ད་ལྟ་མ་ཧཱ་ཏྨ་གན་དྷི་ལ་ད་ལྟ་དེ་མཚན་གསོལ་གནང་གི་འདི་ད་ཁོ་རང་ཆགས་བསྡད་རེད། ར་བི་ན་ནཱ་ཐ་ཊེ་གོར་ད་རྒྱ་གར་གྱི་ད་ལྟ་དགེ་ལུགས་རྩོམ་གནང་མཁན་ཁོ་རང་རེད། རྒྱ་གར་གྱི་རྩོམ་གྱི་ཐོག་ལ་དཔེ་ཧང་སང་གི་ད་བྱས་རྗེས་ཆེན་པོ་རེད་ཁོ་རང་། ད་ང་ཚོ་བོད་ཡིག་ཐོག་ལ་ཕྱག་དེབ་མང་པོ་ཞིག་བོད་ཡིག་ཐོག་ལ་མང་པོ་ཞིག་འོ་དེ་འདྲ་འདྲ་བོ་ཞིག་རེད་ར་བི་ན་ནཱ་ཐ་ཊེ་གོར། ད་རྒྱ་གར་གྱི་ད་རང་བཙན་འཐབ་རྩོད་པ། འོ་དེ་འདྲ་རེད་ཁོ་རང་། བཱལ་གང་གཱ་དར་ཏི་ལག་ཟེར་བྲིས་ཤག་ཨ་ཡིན་ལ། རྒྱ་གར་དབྱིན་ཇིའི་འོག་ལ་ཡོད་པའི་སྐབས་ལ་རྒྱ་གར་གྱི་རང་དབང་གི་ཆེད་དུ་གསར་བརྗེའི་ལས་འགུལ་ཆེན་མོ་སྤེལ་གནང་མཁན་བྷ་གཏ་སིང་གི་ད་འདྲ་སྐུ་དེ་རེད་འདུག་ད་རྒྱ་གར་གྱི་ཚན་རིག་པ་ཡང་སྐད་གྲགས་ཆེན་པོ་ཀལ་པ་ན་ཅའོ་ལ་ལབ་ཡ་དེ། ད་མོ་ཡ་གི་སི་པེ་སི་ལ་ལབ་ར། ད་བར་སྣང་ལ་ཕར་འགྲོ་ནས་མར་ལོག་མ་ཐུབ་ནས་ད་གྲོངས་རོགས་ཐ་མ་དེ། འོ་དེ་རེད། ད་དེ་ད་བཤད་དགོས་ཁོ་ར་ཡོད་མ་ར། ད་སྐད་གྲགས་ཆེ་ཤོས་ཚན་རིག་པ། ཆེས་གསང་བའི་སྒོ་ནས་རྒྱ་གར་གྱི་རྡུལ་ཕྲན་མཚོན་ཆ་གསར་བཟོ་གནང་མཁན་APJ་ཨབ་དུལ་ཀ་ལམ་མཆོག་གི་འདྲ་སྐུ་རེད། དེ་འདྲ་གི་བྱས་རྗེས་ལ་བརྟེན་ནས་མཐར་རྒྱ་གར་གྲོས་ཚོགས་ནས་མང་མོས་ཀྱི་ཐོག་ནས་རྒྱ་གར་གྱི་སྲིད་འཛིན་སྐབས་11་པ་ལ་ཡང་བསྐོས་གནང་བ་རེད། ད་སར་དར་པ་ཊེལ་ཅིག་ཡང་ང་ཚོ་ཡང་བོད་དོན་ཐོག་ལ་ཡང་ཅིག་སྐད་གྲགས་ཆེན་པོ་རུ་གྱུར་བ། སྔོན་མ་ད་པཎྜི་ཏ་ཇ་ཝ་ཧར་ལལ་ནེ་རུ་གིས་ད་བོད་དེ་རྒྱ་མིའི་མངའ་ཁོངས་རེད་ཟེར་ད་ས་ཡིག་བརྒྱབ། དེ་ནས་གང་ལ་གནས་ཚུལ་གནད་དོན་འདི་སྐབས་ལ་མ་འོངས་པ་ད་རྒྱ་དཀར་ནག་ཟེར་ནས་ད་འདི་ཚོ་སྒང་ལ་ཡང་དཀའ་ངལ་ད་མང་པོ་ཞིག་ཡོང་གི་རེད་ཟེར་ད་ལུང་བསྟན་མང་པོ་བྱས་པ་མ་ཟད། དེ་དུས་སྐབས་ལ་ཁོ་རང་གིས་དངོས་སུ་ད་པཎྜི་ཏ་ནེ་རུ་ལ་ཕྱག་ཡིག་དེ་ནས་བཏང་བའི་ད་ལོ་རྒྱུས་བཤད་ཡོད་རེད་བ། དེ་ཙམ་དུ་མ་ཟད་ད་རྒྱ་གར་གྱི་ད་ན་གཅིག་སྒྲིལ་གྱི་ཐོག་ལ་ད་འདི་ཞེ་པོ་ཅིག་བརྩི་གནང་བར་ཁོ་རང་གཅིག་སྒྲིལ་གྱི་ད་མེས་པོ་འདྲ་བོ་ཅིག་རྒྱ་གར་རང་བཙན་ཐོབ་ཚར་ནས་ད་པ་ཀི་སི་ཐན་དང་དེ་ཚོ་ཕར་ཚུར་དཀའ་ངལ་འཕྲད་པའི་སྐབས་ལ་རེད། ཤར་ནུབ་པ་ཀི་སི་ཐན། འདི་སྐབས་ལ་ཁོ་རང་རྒྱ་གར་ནང་ལོགས་ལ་ད་གཅིག་སྒྲིལ་ཐོག་ལ་ཁོ་རང་གིས་ད་སྐུ་ལས་ཞེ་པོ་སྐྱོན་གནང་མཁན་ཅིག་རེད་ཁོ་རང་། ཞུ་དང་ཁོ་ན་བྱས་ན་ཕྱག་དེ་འདུག་སེ་དགོས་ཅིག་རེད། ག་རེ་རེད་ཟེར་ན་རྒྱ་གར་གཅིག་སྒྲིལ་གྱི་གོང་བུ་གཅིག་ཏུ་སྒྲིལ་མཁན་དེ་ཁོ་རང་འདྲ་བོ་རེད། སྐད་གྲགས་ཆེན་པོ་རེད། རྒྱ་གར་གཅིག་སྒྲིལ་ཐོག་ལ། ཁོ་རང་ད་བོད་ལ་བཀའ་དྲིན་ཆེན་པོ་རེད། ད་ཁོ་རང་དེ་ནས་ད་གྲུབ་འབྲས་མ་བྱུང་ན་མ་གཏོགས་ང་ཚོ་བཀའ་དྲིན་ཆེན་པོ་རེད། པཎྜི་ཏ་ནེ་རུ་དང་རྒྱ་ནག་བར་འབྲེལ་བ་བྱུང་བའི་སྐབས་ལ་ཁོ་རང་གིས་ད་མ་འོངས་ལུང་བསྟན་ཟེར་བ་འདུག་དེ་ནས་ཀྱི་མང་པོ་ཅིག་ད་པཎྜི་ཏ་ནེ་རུ་ལ་ཡང་སྙན་སེང་ཞུས། དེ་ནས་པཎྜི་ཏ་ནེ་རུ་རྩ་བ་ཡང་མ་སེམས་ནས་ཀྱི་ནད་ལས་ད་ང་ཚོ་རྒྱ་དཀར་ནག་གི་རྙོག་དྲ་དེ་འོང་དེ་ཆགས་བསྡད་ཡོད་རེད། ད་སར་དར་པ་ཊེལ་ཟེར་སྐད་གྲགས་ཆེན་པོ་རེད། རྒྱ་གར་གྱི་གཅིག་སྒྲིལ་གྱི་མེས་པོ་དམ་པ། ད་དེ་ད་ལྟ་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི། ད་ད་ལྟ་འདི་འགྲེམས་སྟོན་ཁང་འདི་འདྲ་བོ་ཆ་བཞག་པ་ཡིན་ན་དེ་དཔེ་མི་སྲིད་པའི་གི་ཡག་པོ་འདུག་དེ་ནི་ང་རང་འདྲ་བོ་ཡིན་ན་དེ་རིང་འདི་ནས་ཐེངས་དང་པོ་མཐོང་སོང་། ད་དམིགས་བསལ་གྱི་ད་ལྟ་ཟུར་གཅིག་ལ་ཡ་དེ་འདུག་གདོན་འདྲེ་གི་རིགས་དེ་ནི་ལྟ་ས་ད་དངངས་སྐྲག་ལངས་ས་འདྲ་བོ་ཞིག་འདུག་མ་གཏོགས་དེ་ནང་ལ་དམིགས་བསལ་གྱི་ད་འདྲ་སྐུ་དེ་ཚོ་ཧང་སང་ཡག་གི་ཡག་པོ་དེ་ནས་བཞེངས་གནང་ཤག་ཡིན་པ་ཡིན་ནའི་ད་ད་ལྟ་འདི་ནང་ལོགས་ལ་ཡ་ད་ལྟ་ནེལ་སོན་མན་ཌེ་ལ་དང་ད་ག་ནང་བཞིན་མ་ཧཱ་ཏྨ་གན་དྷི་ཡ་བཞེངས་བསྡད་ཡོད་ཀྱི་དེ་ནས་འདྲ་སྐུ་དང་། ད་ག་ནང་བཞིན་ར་ཇི་ནི་ཀཱནྟ་ཡར་ལངས་བསྡད་ཡོད་ཀྱི་དེ་ནས་འདྲ་སྐུ་དེ་ནས་ཡོད་རེད་དེ་ནང་ལ། ཡིན་ནའི་ད་ལྟའི་ཆ་ལ་དེ་ཚོ་ད་མཐོང་ཡ་མི་འདུག་དེ་ཡིན་ནའི་གནས་སྐབས་ཁོང་ཚོ་གིས་འཕྲོ་བརླག་འགྲོ་ནས་བཟོ་བཅོས་བྱེད་ཀྱི་དེ་ནས་ཡིན་ན་གང་ལྟར་ཧ་གོ་མ་སོང་། ད་འདི་ནང་ལོགས་ལ་ཁག་ཅིག་ད་ན་མཐོང་ཡ་མི་འདུག་འོང་དེ་འདྲ་འདྲ་བོ་རེད་ཤག་གནས་ཚུལ་དེ། འོ་དེ་རེད། ད་ཁ་སང་དེ་ཆར་པ་བཏང་འདུག་དེ་བྱས་ཤག་ལམ་ཁ་དེ་བཟོས་ཤག་ད་ལ་སི་ཊི་གི་གཏང་རག་མཆོད་པ་དེ་ཡོད་འདུག་གཏང་རག་མཆོད་པ། ནོན་ཝེཇ་དང་ཝེཇ་གཉིས་ཀ་ཡོད། གཏང་རག་མཆོད་པ། Subscribe then follower. ཝེཇ་ཞིམ་མདོག་ཁ་བས་ན་ཝེཇ་མཆོད་རོགས། ནོན་ཝེཇ་མཆོད་རོགས་ཡོད་ན་མཆོད།